གང་གིས་སྐྱབས་སུ་སོང་བ་ཙམ་གྱིས་ཐར་པའི་ས་བོན་འདེབས་པ་དང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་གྱིས་རང་ཉིད་རྒྱུད་ལ་ཡང་ན་ཐར་པའི་ས་བོན་ཐེབས་པ་རེད་གསུངས་པ་རེད། ཐར་པའི་ས་བོན་ཟེར་ན་ཐར་པ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་རང་ཉིད་རྒྱུད་ལ་ཡང་ཐར་པ་ཐོབ་པའི་ཨ་ནི་བག་ཆགས་བཟང་པོ་ཅིག་བཞག་ཡོད་རེད་གསུངས་པ་རེད། བག་ཆགས་བཟང་པོ། ཐར་པའི་ས་བོན་ཟེར་དེ་ག་རེ་ལ་ངོས་བཟུང་དགོས་རེད། ཐར་པ་ཐོབ་པའི་ས་བོན་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་སོ་སོའི་རྒྱུད་ལ་དད་པ་རྣམ་དག་སྐྱེ་ཡོང་དགོས་རེད། དད་པ་སྐྱེ་འོང་དུས་ཨ་ནི་དེའི་རྗེས་ལ་སྙིང་རྗེ། བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་དེ་ཚོ་ག་རེ་རེད་ལབ་དེ་ཚོ་གི་བག་ཆགས་བཟང་པོ་ཅིག་ཐོབ་འོང་དུས་འོ་དེ་ཐར་པའི་ས་བོན་ཟེར། ད་ཐར་པ་ཐོབ་པ་ལ་ས་བོན་ཟེར་དགོས་རེད་བ། དཔེར་ན་ང་རང་ཚོ་ཡ་ཨ་ནི་མ་རྐན་ཅིག་མ་རྐན་འབྲས་བུ་སྨིན་པ་ལ་མ་རྐན་གྱི་ས་བོན་ཅིག་མར་བཏབ་དགོས་རེད་བ། དཔེ་དེ་ནང་བཞིན་རང་ཉིད་རྒྱུད་ལ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་འོང་དུས་འདིའི་བག་ཆགས་དགེ་བའི་བག་ཆགས་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཐར་པའི་ས་བོན། ཐར་པ་ཐོབ་པའི་ས་བོན་ཅིག་རང་གི་རྒྱུད་ལ་ཐེབས་རེད། དེ་ཡོང་དུས་ཁེ་ཕན་དེ་འདྲ་ཅིག་ཡོད་རེད་ཟེར་དགོས་རེད། ད་གཉིས་པ་དེ་རེད། དེ་ནས་དེ་འདྲའི་གི་ཐར་པའི་དགེ་བ་ཚོ་ཐར་པའི་ས་བོན་བཞག་ཚར་བའི་རྗེས་ལ་མི་དགེ་བའི་ཚོགས་ལས་རིང་དུ་བྱས་པ་དང་ཟེར་དགོས་རེད། མི་དགེ་བའི་ཚོགས་ཟེར་དུས་ག་ལ་ད་མི་དགེ་བ་10་ཟེར་ན་འགྲིག་གི་རེད་བ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་རེད་བ། དེ་འདྲའི་གཅིག་གི་མི་དགེ་བ་10་དེ་རིང་དུ་སོང་བ། དགེ་བ་10་རང་གི་རྒྱུད་ལ་སྐྱེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་ཨ་ནི་རང་གི་རྒྱུད་ལ་ཐར་པའི་ས་བོན་དགེ་བ་ཚོ་བཞག་ན་མི་དགེ་10་དེ་རིང་དུ་འགྲོ་གི་རེད། རིམ་པ་བཞིན་མར་སྤང་ཡས་དེ་འགོ་བརྩམ་གྱི་རེད་གསུངས་པ་རེད། དེ་འདྲའི་དགོས་པ་རྒྱུ་མཚན་ཡོད་རེད་ཟེར། དེ་ལུས་ངག་གི་མི་དགེ་10་སྤང་བ་ཡིན་ན་ནི་སོ་སོ་སེམས་ལ་ཡ་བདེ་བ་ཡང་ཐོབ་ཀྱི་རེད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གང་ཡང་ཡོང་གི་མ་རེད་བ། དེ་ཡོང་དུས་བདེ་བ་ཡང་ཐོབ་འོང་གི་རེད། དགེ་བ་གོང་དུ་འཕེལ་བ་དང་ཟེར་དུས་ཙང་ནས་ད་ཐར་པའི་ས་བོན་བཞག་མི་དགེ་བ་10་དེ་རིང་རུ་ཟེར་ནས་ཉུང་རུ་ཉུང་རུ་མར་བཏང་འོང་དུས་རང་གི་རྒྱུད་ལ་དགེ་བ་དགེ་བའི་ཆ་དེ་ཡར་འཕེལ་ཡོང་གི་རེད་ཟེར། ད་ང་ཚོ་ག་རེ་དད་པའི་ཆ་རེད། སེམས་བཟང་བའི་ཆ་རེད། དགེ་བ་དེ་ཡར་འཕེལ་ཡོང་གི་རེད་ཟེར་གི་རེད། དེ་ནས་སྡོམ་པ་ཀུན་གྱི་གཞི་རྟེན་དུ་འགྱུར་ཞིང་ཟེར་དུས་ཙང་ནས་ད་ང་རང་ཚོ་ཡ་སྡོམ་པ་ད་རབ་ཏུ་བྱུང་བ་ཡིན་ན་ཨ་ནི་ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་ཟེར་ན་འགྲིག་གི་རེད་བ། དེ་ནི་སོ་ཐར་དེ་ར་དགེ་འདུན་རབ་ཏུ་བྱུང་བ་ན་སོ་ཐར་རིགས་བདུན་ནམ་རིགས་བརྒྱད་ཟེར་གི་རེད། ད་མི་སྐྱ་བྱས་པ་ཡིན་ན་དགེ་བསྙེན་སྡོམ་པ་རེད་བ། ཡང་ན་མི་དགེ་བ་10་སྤོང་བའི་སྡོམ་པ། དེ་ཚོ་ད་ཚང་ག་རེ་ལ་བརྟེན་ནས་བྱུང་དགོས་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཨ་ནི་དེའི་སྟེང་ནས་ཨ་ནི་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་སྡོམ་པ་ཐམས་ཅད་ཡང་འདི་ལ་བརྟེན་ནས་བྱུང་དགོས་རེད་ཟེར། དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་ན་རང་ཉིད་རྒྱུད་ལ་སྡོམ་པ་ཐོབ་ཡ་ཡོད་མ་རེད། རེད་བ། ཕྱི་སོ་སོར་ཐར་པའི་སྡོམ་པ་ཡིན་ན་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་འདྲ། གསང་སྔགས་རིག་འཛིན་སྔགས་ཀྱི་སྡོམ་པ་ཡིན་ན་འདྲ། མི་དགེ་བ་10་སྤོང་བའི་སྡོམ་པ་ཡིན་ན་འདྲ། དེ་ཐོབ་ཡ་ཡོད་མ་རེད། ག་རེ་ཟེར་ན། དེ་འདྲ་བའི་སྡོམ་པ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ཨ་ནི་དཀོན་མཆོག་གསུམ་ལ་དད་པ་སྐྱེས་པའི་ཐོག་ནས་ངེས་འབྱུང་གི་སེམས་སྐྱེས་པའི་ཐོག་ནས་གཞི་ནས་སྡོམ་པ་དེ་ཐོབ་ཡ་རེད་གསུངས་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ས་ན་ཡོན་ཏན་ཐམས་ཅད་འདི་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། སྐབས་འདི་གི་ཡོན་ཏན་ཟེར་དེ་ག་ལ་དགེ་བའི་ཡོན་ཏན་ཅིག་ལ་ངོས་འཛིན་དགོས་རེད། དགེ་བ་ཡོན་ཏན་ཅིག་ལ། ད་ང་ལུས་ཀྱི་དགེ་བའི་ཡོན་ཏན། ངག་གི་དགེ་བའི་ཡོན་ཏན། ཡིད་ཀྱི་དགེ་བའི་ཡོན་ཏན། དེ་འདྲའི་ཅིག་གི་ཡོན་ཏན་ཐམས་ཅད་རང་བཞིན་གྱིས་ཡར་བྱུང་གི་རེད། དེ་ཡོང་དུས་དཀོན་མཆོག་གསུམ་ལ་སྐྱབས་མ་འགྲོ་ན་དང་པོ་ཡོན་ཏན་ཐམས་ཅད་འབྱུང་ཁུངས་ཡོད་མ་རེད། དཀོན་མཆོག་གསུམ་ལ་ངོས་འཛིན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚར་བའི་རྗེས་ལ་ཡོན་ཏན་ཐམས་ཅད་དེ་ལ་བརྟེན་ནས་བྱུང་གི་ཡོད་རེད་གསུངས་པ་རེད།